རབ་འབྲིང་ཞིབ་ཚགས་ཡིན། ཞིབ་ཚགས་ཡིན། ཨོ་ལགས་སོ། ཡ་ཡ། ད་གྲ་སྒྲིག་བྱས་ཚར་ན་དཔེ་དགའ་བོ་བྱུང་སོང་། ཡ་ཡ། ཚང་མས་བརྙན་འདི་ཡར་ཁ་ཕྱེ་དགོས་རེད་ད། བརྙན་ཁ་ཕྱེ་དགོས་རེད་ད། སློབ་ཚན་ཚོགས་དུས་བརྙན་ཁ་ཕྱེ་དགོས་རེད་ད། དེ་མ་གཏོགས་ཀྱི་ངས་ཁྱོད་ཚོ་ག་རེ་ག་རེ་བྱེད་དེ་ཧ་གོ་གི་མི་འདུག་རེད་བ། ག་རེ་བྱེད་སློབ་ཚན་ཉན་གི་འདུག་དེ་མི་འདུག་ལྟ་དགོས་ར་ང་། ཨོ་ཏག་ཏག་ཁ་ཕྱེ་ཤོག་ཨ། བསྟན་འཛིན་དོན་གྲུབ་ཀྱིས་ཁ་ཕྱེ་སོང་། ད་བསྟན་འཛིན་ཆོས་ལྡན་ཁ་ཕྱེ་རྒྱུ་རེད་འདུག་ད། ཡ་ཡ་ཡ། ཐུགས་རྗེ་ཆེ། ད་ཁྱོད་ཚོ་ཚང་མ་ཐུགས་རྗེ་ཆེ་ཟེར་ཡིན་ད། ད་དེ་རིང་ང་ཚོ་སློབ་ཚན་འདི་བསླབ་བྱ་རེད། རེད་བ། བསླབ་བྱ་རེད། ང་ཚོ་བསླབ་བྱ་དགོས་རེད་དགོས་མ་རེད། ངས་དང་པོ་ངས་ཁྱོད་ཚོ་ལ་ཡ་དྲི་བ་ཅིག་བཏང་གི། ང་ཚོ་ལ་བསླབ་བྱ་དགོས་རེད་དགོས་མ་རེད། དགོས་རེད། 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 བསླབ་བྱ་དགོས་རེད་བ། བསླབ་བྱ་དགོས་རེད། ང་ཚོ་ལ་བསླབ་བྱ་དགོས་རེད། ང་ཚོ་བསླབ་བྱ་མེད་སོང་ན། ང་ཚོ་བསླབ་བྱ་མེད་ན་ག་རེ་རེད་འགྲོ་རེད། ང་ཚོ་ལ་བསླབ་བྱ་མེད་ན། ང་ཚོ་ལ་བསླབ་བྱ་མེད་ན་ག་རེ་ཆགས་ཀྱི་རེད། སྤྱོད་པ་ཡག་པོ་ཡོང་སྒྲིག་འཛུགས་ཡོད་མ་རེད། ག་རེ་ཟ། སྒྲིག་འཛུགས་ཡོད་མ་རེད། འོ། སྒྲིག་འཛུགས་ཡག་པོ་ཆགས་ཀྱི་མ་རེད། སྤྱོད་པ་ཡག་པོ་ཆགས་ཀྱི་མ་རེད། ཨ་ནི་སློབ་སྦྱོང་ཤེས་ཀྱི་མ་རེད། གས་གས་མེད་རྒྱུ་ཆགས་འགྲོ་རེད། བསླབ་བྱ་ཡག་པོ་མེད་ན། ཨ་ནི་བསམ་བློ་བཏང་སྟངས་ཧ་གོ་མ་རེད། རེད་བ། དེ་ཡིན་དུས་ང་ཚོ་བསླབ་བྱ་དགོས་རེད། བསླབ་བྱ་ལ་ད་ལྟའི་བསླབ་བྱ་ལ། ང་ཚོ་བསླབ་བྱ་རྒྱག་དུས་བསླབ་བྱ་རྒྱག་ས་ག་རེ་ག་རེ་ཡོད་རེད། ད་བསླབ་བྱ་གཟུགས་པོ་ལ་བསླབ་བྱ་རྒྱག་ཡ་ཡོད་རེད། རེད་བ། གཟུགས་པོ་འདི་འདྲས་འདི་འདྲས་བཟོ་དགོས་རེད། གཟུགས་པོ་ལ་ཡ་གཙང་སྦྲ་བྱེད་དགོས་རེད་ཟེར་ན་ལུས་ཀྱི་བསླབ་བྱ་རེད། སློབ་ཚན་ཚོགས་དུས་ཡག་པོ་བསྡད་དགོས་རེད་ཟེར་ན་ལུས་ཀྱི་བསླབ་བྱ་རེད། རྐུ་མ་མ་རྒྱག་ཨ་ཟེར་ན་ལུས་ཀྱི་བསླབ་བྱ་རེད། ག་རེ་རེད་ཟེར་ན། རྐུ་མ་རྒྱག་དུས་ལག་པས་རྒྱག་དང་རྐང་པས་རྒྱག་དང་རྐུ་མ་རྒྱག་མང་པོ་ཡོད་རེད་བ། གཟུགས་པོ་འགུལ་སྐྱོད་བཏང་རྒྱག་དགོས་རེད་བ། དེ་གཟུགས་པོ་བསླབ་བྱ་རེད། དེ་ནས་ཡིད་ཀྱི་བསླབ་བྱ་རེད། ཡིད་ཟེར་དུས་བསམ་བློ་ཟེར་རེད། བསམ་བློ་ལ་ཡ་བསླབ་བྱ་བཏང་ཡ་ཡོད་རེད་ཡོད་མ་རེད། ཡོད་རེད། ཡོད་རེད། ག་འདྲས་བཏང་དགོས་རེད། བསམ་བློ་ལ་བསླབ་བྱ་བཏང་ན་ག་འདྲས་བཏང་དགོས་རེད། ཡི་གེ་ཡག་པོ་སྦྱང་འགྲོ། བསམ་བློ་བཏང་སྟངས་ཡག་པོ་བཏང་དགོས་རེད་ལབ་དགོས་རེད། རེད་བ། ཁྱོད་རང་མི་གཞན་དག་ལ་སྡུག་ཅག་བྱེད་ཡག་གི་བསམ་བློ་དྲན་ཡ་ཡོད་མ་རེད། མི་གཞན་དག་ལ་ཡག་པོ་བྱེད་ཡག་གི་བསམ་བློ་དྲན་དགོས་རེད། རེད་བ། རྐུ་མ་རྒྱག་ཡག་གི་བསམ་བློ་བཏང་ཡ་ཡོད་མ་རེད། འཁྲུག་པ་རྒྱག་ཡག་གི་བསམ་བློ་བཏང་ཡ་ཡོད་མ་རེད་ཟེར་དུས་བསམ་བློ་བསླབ་བྱ་རེད། ཡིད་ཀྱི་བསླབ་བྱ། ད་སྐད་ཆ་བཤད་སྟངས་ལ་བསླབ་བྱ་བྱེད་ཡ་ཡོད་རེད། བསླབ་བྱ་རྒྱག་ཡ་ཡོད་རེད་ཡོད་མ་རེད། སྐད་ཆ་བཤད་སྟངས་ལ། བསླབ་བྱ་རྒྱག་ཡ་ཡོད་རེད། ཨོ། བསླབ་བྱ་རྒྱག་ཡ་ཡོད་རེད། སྐད་ཆ་བཤད་སྟངས་ལ་བསླབ་བྱ་བརྒྱབ་ན་ག་འདྲས་སེ་རྒྱག་དགོས་རེད། སྐད་ཆ་བཤད་སྟངས་ལ་བསླབ་བྱ་བརྒྱབ་ན་ག་འདྲས་རྒྱག་དགོས་རེད། འགྲོ་ག་ཨུ་རྒྱན་ལགས། དབང་རྒྱལ་ལགས། ཞེ་ས། སྐད་ཆ་བཤད་ན་ཞེ་ས་རྒྱབ། ཨོ། སྐད་ཆ་བཤད་ན་སྐད་ཆ་འཇམ་པོ། སྐད་ཆ་སྡུག་ཅག་བཤད་རྒྱུ་ཡོད་མ་རེད་ཟེར་ཏེ། སྐད་ཆ་བཤད་སྟངས་ཀྱི་བསླབ་བྱ་རེད། ངག་གི་བསླབ་བྱ། མི་གཞན་དག་ལ་གུས་ཞབས་སྒོ་ནས་སྐད་ཆ་བཤད་དགོས་རེད་ཟེར་ན་ངག་གི་བསླབ་བྱ། ཕྲུ་གུ་ཆུང་ཆུང་ལ་ཡ་བྱམས་པོ་བྱས་ནས་སྐད་ཆ་བཤད་དགོས་རེད་ཟེར་ན་ངག་གི་བསླབ་བྱ། ཨོ། ད་ང་ཚོ་བསླབ་བྱ་བཏང་ས་གསུམ་ཡོད་རེད། ལུས་ཡོད་རེད། གཟུགས་པོ། ངག་ཡོད་རེད། སྐད་ཆ་བཤད་སྟངས། སེམས་ཡོད་རེད། ཨོ་དེ་རེད། ད་དེ་རིང་བསླབ་བྱ་རྒྱག་སྟངས་དེ་གསུམ་ཡོད་རེད། ཨོ་དེ་ཡོད་རེད། དེ་ཡིན་དུས་ལ་ཡ་ངས་དང་པོ་དེ་མར་ཀློག་གི་ཡིན། ཀློག་དུས་ལ་ང་ཚོ་ཚང་མས་ཀྱི་མཉམ་དུ་གཅིག་ཀློག་རོགས་བྱེད་ཞུ་གི་ཡོད་རེད་བ། ཁྱོད་ཚོ་མཐོང་གི་འདུག་ཨེ། ངའི་ཡི་གེ་དེ་མཐོང་གི་འདུག་མཐོང་མི་འདུག་ལགས། མཐོང་གི་འདུག་རྒན་ལགས། མཐོང་གི་འདུག་ཨོ་ལགས་སོ། ཚང་མས་མཉམ་དུ་ཀློག་རོགས་ཨ། ལུས་ཀྱི་བསླབ་བྱ། ལུས་ཀྱི་བསླབ་བྱ། ཞོགས་པ་སྔ་པོ། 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 ལངས་ནས། ལངས་ནས། རྟག་ཏུ། ལངས་ནས། རྟག་ཏུ། རྟག་ཏུ། ལུས་པོ། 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 སྦྱོང་བརྡར་བྱས་ཏེ། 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 འཕྲོད་བསྟེན་ལ། འཕྲོད་བསྟེན་ལ། དོ་སྣང་བྱེད་དགོས། དོ་སྣང་བྱེད་དགོས། ཞོགས་ཇ་བཏུང་རྗེས། སོ་དང་། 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 གདོང་པ། གདོང་པ། གཙང་མར་བཀྲུས། གཙང་མར་བཀྲུས། གྱོན་ཆས། གྱོན་ཆས། གཙང་མ་གྱོན། གཙང་མ་གྱོན། དགའ་བའི། དགའ་བའི། འཛུམ་དང་བཅས་ཏེ། འཛུམ་དང་བཅས་ཏེ། དུས་ཐོག་ཏུ། དུས་ཐོག་ཏུ། སློབ་གྲྭར་འགྲོ་དགོས། སློབ་གྲྭར་འགྲོ་དགོས། དགེ་རྒན་དང་། དགེ་རྒན། དགེ་རྒན་དང་། སློབ་གྲོགས། སློབ་གྲོགས། རྒན་པ་རྣམས་ལ། རྒན་པ། རྒན་པ་རྣམས་ལ། གུས་བཀུར་དང་། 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 ཆུང་བར། ཆུང་བར། བྱམས་སྐྱོང་བྱས་ཏེ། བྱམས་སྐྱོང་བྱས་ཏེ། འཁྲུག་འཛིང་དང་། འཁྲུག་འཛིང་དང་། འཚུབ་འཚུབ། འཚུབ་འཚུབ། རིགས། རིགས། གཏན་ནས་མི་བྱེད་པར། གཏན་ནས་མི་བྱེད་པར། མཐུན་ལམ་ཡག་པོ། མཐུན་ལམ་ཡག་པོ། བྱེད་དགོས། བྱེད་དགོས། སྤྱི་པའི་ཅ་དངོས་ལ། སྤྱི་པའི་ཅ་དངོས་ལ། བདག་གཅེས་དང་། བདག་གཅེས་དང་། མི་གཞན་གྱི་ཅ་ལག་མི་གཞན་གྱི་ཅ་ལག་མི་རྐུ་བ་མ་ཟད། མི་རྐུ་བ་མ་ཟད། རྙེད་པ་རྣམས། རྙེད་པ་རྣམས། ཕྱིར་སློག་སྟེ། ཕྱིར་སློག་སྟེ། ཀུན་སྤྱོད་གཙང་མའི། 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 གཞན་ལ། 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 མིག་དཔེ་བཟང་པོ། མིག་དཔེ་བཟང་པོ། གཏོང་དགོས། གཏོང་དགོས། འཛིན་གྲྭའི་ནང་། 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 ཁྱོད་ཚོ་ག་རེ་རེད། དྲ་རྒྱ་ཡག་པོ་མེད་པ་ཆགས་སོང་རེད། འཛིན་གྲྭའི་ནང་། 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 ངས་སྐད་གོ་གི་འདུག་ཁྱོད་ཚོ་གོ་གི་འདུག་གོ་མི་འདུག་གོ་འདུག་གོ་འདུག་གོ་འདུག་རྒན་ལགས། ཨོ་ཡ། འཛིན་གྲྭའི་ནང་། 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 སྐད་ཅོར། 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 མི་རྒྱག་པར། མི་རྒྱག་པར། བློ་རྩེ་གཅིག་སྒྲིམ་གྱིས། སློབ་ཁྲིད་ལ། སློབ་ཁྲིད་ལ། ཉན་ནས། ཉན་ནས། དགེ་རྒན་གྱིས། དགེ་རྒན་གྱིས། དྲི་བར། དྲི་བར། ལན་འདེབས་དང་། ལན་འདེབས། འདེབས་དང་། དོགས་འདྲི། དོགས་འདྲི། ཡང་ཡང་ཞུ་དགོས། ཡང་ཡང་ཞུ་དགོས། ཕ་མ་དང་། ཕ་མ་དང་། དགེ་རྒན། དགེ་རྒན། སློབ་གྲོགས། སློབ་གྲོགས། མི་རྒན་གཞོན། མི་རྒན་ གཞོན། སུ་དང་མཇལ་སྐབས། སུ་དང་མཇལ་སྐབས། བཀྲ་ཤིས་བདེ་ལེགས་དང་། བཀྲ་ཤིས་བདེ་ལེགས་དང་། སྐུ་གཟུགས་གསལ་ཐང་། སྐུ་གཟུགས་གསལ་ཐང་། སྐུ་ཁམས་བཟང་། སྐུ་ཁམས་བཟང་། སོགས། སོགས། འཚམས་འདྲི། འཚམས་འདྲི། གང་འོས་ཞུ་དགོས། གང་འོས་ཞུ་དགོས། མི་གཞན་དང་། མི་གཞན་དང་། མཉམ་དུ། མཉམ་དུ། བཀའ་མོལ་གནང་སྐབས། བཀའ་མོལ་གནང་སྐབས། ཚིག་རྩུབ་དང་། ཚིག་རྩུབ་དང་། ཤེལ་དམ། ཤེལ་དམ། རིགས་སྤངས་ཏེ། རིགས་སྤངས་ཏེ། ཞེ་ས་དང་། ཞེ་ས་དང་། ཅེས། ཅེས། སྐད་ཆ་འཇམ་པོའི་ངང་། སྐད་ཆ་བརྗོད་དགོས། ཞུ་དགོས། ཞུ་དགོས། མི་ཕན་ཚུན་བར། མི་ཕན་ཚུན་བར། དཀྲུག་ཤིང་དང་། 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 གཞན་ལ་མགོ་སྐོར། གཞན་ལ་མགོ་སྐོར། རྫུན་བཤད་ན། རྫུན་བཤད་ན། རང་ཉིད་ཀྱི། རང་ཉིད་ཀྱི། སྐད་ཆ་ལ། སྐད་ཆ་ལ། ཡིད་ཆེས་བྱེད་མཁན། ཡིད་ཆེས་བྱེད་མཁན། མི་ཡོང་བས། མི་ཡོང་བས། རྒྱུན་དུ། རྒྱུན་དུ། དྲང་པོ་དང་། དྲང་པོ་དང་། བདེན་པའི། བདེན་པའི། སྐད་ཆ་བཤད་དགོས། སྐད་ཆ་བཤད་དགོས། ཨོ་དེ་ངག་གི་བསླབ་བྱ་རེད། སྐད་ཆ་བཤད་སྟངས། སྐད་ཆ་བཤད་སྟངས་ཀྱི་བསླབ་བྱ་རེད། ད་དེ་ཡིད་ཀྱི་བསླབ་བྱ། བསམ་བློ་བཏང་སྟངས། ད་དེ་ཡང་ང་ཚོ་བསམ་བློ་བཏང་སྟངས་ག་འདྲས་བཏང་དགོས། གོང་ས་མཆོག་གིས། གོང་ས་མཆོག་གིས། བཀའ་སློབ། བཀའ་སློབ། སེམས་ལ་བཞག་ནས། སེམས་ལ་བཞག་ནས། བོད་རྒྱལ་ཁབ་དང་། བོད་རྒྱལ་ཁབ་དང་། མི་རིགས་ཀྱི། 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 ངོ་བོ། ངོ་བོ། སྲུང་སྐྱོབ་བྱེད་པ་དང་། སྲུང་སྐྱོབ་བྱེད་པ་དང་། བྱེད་པ་དང་། དར་སྤེལ་གཏོང་བར། དར་སྤེལ་གཏོང་བར། སྙིང་སྟོབས་བསྐྱེད་དགོས། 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 གཞན་ལ། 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 ཡག་པོ་བྱུང་ན། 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 མི་དགའ་བ། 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 མི་བྱེད་པར། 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 རྗེས་སུ། རྗེས་སུ། ཡི་རང་བྱེད་དགོས། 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 གཞན་ལ་ཡོད་པའི། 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 རྒྱུ་དངོས་རྣམས། རྒྱུ་དངོས་རྣམས། རྣམས། ང་ལ། ང་ལ། ཐོབ་ན་སྙམ་པའི། ཐོབ་ན་སྙམ་པའི། ཧམ་སེམས་སྤངས་ནས། ཧམ་སེམས་སྤངས་ནས། སྤངས་ནས། རང་ལ། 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 གང་ཡོད་པ། གང་ཡོད་པ། ཡོད་པ། དེ་ལ། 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 འདོད་པ། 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 ཚིམ་པར་བྱེད་དགོས། ཚིམ་པར་ བྱེད་དགོས། ཨོ་ཡ་ཡ་ཡ། ད་དཔེ་ཡག་པོ་ཀློག་སོང་རེད་བ། ད་ང་ཚོ་ད་ལྟ་དེ་འགྲེལ་བཤད་རྒྱག་ཡ་རེད་རེད་བ། འགྲེལ་བཤད་རྒྱག་ཡ། ད་འགྲེལ་བཤད་རྒྱག་ཡ་ཡིན་དུས་ལ། ད་ང་ཚོ་ལུས་ངག་ཡིད་གསུམ་ཡོད་རེད། ད་དང་པོ་འདི་ལུས་ཀྱི་བསླབ་བྱ་རེད། ལུས་ཀྱི་བསླབ་བྱ་འདི་ལ་གཉིས། བཞི་ཡོད་རེད། ད་འདི་རྡོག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 ་འགྲོ་བཞི་འདུག་ཨ། བཞི་ཡོད་སོང་དུས་ལ། དང་པོ་གཉིས་པ་འདི། སྒྲོལ་དཀར་ཨང་སྐྱིད་ལགས། སྒྲོལ་དཀར་ཨང་སྐྱིད་ལགས་ཀྱིས་འདི་ཀློག་དང་། ལགས། ཡ་ཡ། སྒྲོལ་དཀར་ཨང་སྐྱིད་ལགས་ཀྱིས་འདི་གཉིས་ཀློག་དང་། དེ་ཚོ་གཉིས་བསྡུས་ཀློག་བྱས་ནས། ཨོ། སྦྱོར་ཀློག་བརྒྱབ་ནས་ཀློག་དང་། ཨོ། ལུས་ཀྱི་བསླབ་བྱ་ཟེར་ནས། ཨོ། ཞ་ན་རོ་ཞོ། ག་ས་གཞོ། མ་རེད་མ་རེད་མ་རེད། མ་རེད་མ་རེད་མ་རེད། མཉམ་དུ་ཚང་མ་ཀློག་དང་། ཨ་ལས། ཨོ། ཞོགས་པ་སྔ་པོ་ལངས་ནས་རྟག་ཏུ་ལུས་པོ་སྦྱོང་བརྡར་བྱས་ཏེ་འཕྲོད་བསྟེན་ལ་དོ་སྣང་བྱེད་དགོས། ཞོགས་ཇ་བཏུང་བྱས་རྗེས་སོ་དང་གདོང་པ་གཙང་མ་བཀྲུས། གོན་ཆས་གཙང་མ་གོན། དགའ་བའི་འཛུམ་དང་བཅས་ཏེ་དུས་ཐོག་ཏུ་སློབ་གྲྭར་འགྲོ་དགོས། ཨོ་ཡ། ད་དེ་ངས་འགྲེལ་བཤད་རྒྱག་ཡིན་ད། ད་ལྟ་སྒྲོལ་དཀར་ཨང་སྐྱིད་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཟེར། དཔེ་མེད་ལ་ཡག་པོ་ཀློག་སོང་། ད་ད་ལྟ་དེ་མོ་ཀློག་བཞག་ཆོག་དེ་གཉིས་དེ་ག་རེ་རེད་ཟེར་སོང་ན། ང་ཚོ་ལུས་ཀྱི་བསླབ་བྱ་རེད་ད། ལུས་ཟེར་ན་ག་རེ་ཟེར་བ་རེད། གཟུགས་པོ། ཨོ། གཟུགས་པོ་ཐོག་ལ་བསླབ་བྱ་རེད། གཟུགས་པོ་ག་རེ་ག་རེ་བྱེད་དགོས་མིན་བསླབ་བྱ་རེད། ང་ཚོ་སློབ་གྲྭ་རེད་བ། སློབ་གྲྭ་བ་ཡིན་དུས་ལ་གཟུགས་པོ་ག་རེ་ག་རེ་བྱེད་ཡོད་མེད་བསླབ་བྱ་རེད། དམག་མི་ཡིན་ན་ག་རེ་ག་རེ་བྱེད་དགོས་མེད་ཡང་ཁོ་རང་བསླབ་བྱ་ཡོད་རེད་བ། དེ་རེད། གྲྭ་པ་ཡིན་ན་ཡང་གཟུགས་པོ་ག་རེ་ག་རེ་བྱེད་དགོས་མེད་དེ་ཡང་བསླབ་བྱ་ཡོད་རེད། འོ་དེ་ཡིན་དུས་ལ་ད་ལྟ་ང་ཚོ་སློབ་གྲྭ་རེད། སློབ་གྲྭ་ཡིན་དུས་གཟུགས་པོ་ག་རེ་ག་རེ་བྱེད་དགོས་དེ་བསླབ་བྱ་དེ་རེད། ད་དང་པོ་ལ་ག་རེ་རེད་འདུག་ཞོགས་པ་སྔ་པོ་ལངས་ནས་ཟེར་འདུག་ཨ། ཞོགས་པ་སྔ་པོ་སྔ་པོ་ཡར་ལངས་དགོས་རེད་ཟེར། ད་དཔེ་ཆུ་ཚོད་7པ་8པ་དེ་འདྲ་ཉལ་མ་འདུག་ཞོགས་པ་ཡར་སྔ་པོ་ཡར་ལངས། ལངས་ཚར་དུས་ག་རེ་བྱེད་དགོས་རེད། རྟག་ཏུ་ལུས་པོ་སྦྱོང་བརྡར་བྱས་ཏེ་ཟེར། ཨ་ནི་ལུས་རྩལ་རྩེ་དགོས་རེད། གཟུགས་པོ་ལ་ལུས་རྩལ་རྩེ། རེད་བ། དེ་འདྲ་ལབ་དུས་ཧ་གོ་གི་འདུག་གོ་མི་འདུག་ལ་ཧ་གོ་གི་འདུག་ཧ་མི་གོ་གི་འདུག་ཨེ། གཟུགས་པོ་ལ་སྦྱོང་བརྡར་བྱས་ཟེར་དུས་གོ་གི་འདུག་གོ་མི་འདུག་ཁྱོད་ཚོ་གོ་གི་འདུག་ཨེ། ལ་བསྟན་འཛིན་དོན་གྲུབ་ལགས། བསྟན་འཛིན་དོན་གྲུབ་ལགས། གོ་གི་འདུག་གཟུགས་པོ་སྦྱོང་བརྡར་བྱས་ཟེར་དུས་ལ་ཞོགས་ཀས་ཡར་ལུས་རྩལ་རྩེ་ཡོད་ར། ལུས་རྩལ་འདྲ་མི་འདྲ་རྩེ་ཡོད་ར། ཁྱོད་ཚོ་ཞོགས་ཀས་ཡར་ལངས་ནས་ལུས་རྩལ་རྩེ་གི་ཡོད་རྩེ་གི་མེད། ཡོ་ག་རྩེ་ཡ་དང་འདྲ་མི་འདྲ་ཡོད་རེད་བ། ལུས་རྩལ་རྩེ་ཡ། ཨོ་ལུས་རྩལ་རྩེ་དགོས་རེད། དེ་གཟུགས་པོ་ལ་བསླབ་བྱ་རེད། ལུས་རྩལ་རྩེ་ན་ག་རེ་ཡོད་རེད། ཁྱོད་རང་གཟུགས་པོ་ཡག་པོ་ཆགས་ཀྱི་རེད། གཟུགས་པོ་ཡག་པོ་ཆགས་ན་ཁྱོད་རང་སློབ་སྦྱོང་མང་པོ་བྱེད་ཐུབ་ཀྱི་རེད། གཟུགས་པོ་ཡག་པོ་མེད་ན་སློབ་སྦྱོང་ཡག་པོ་བྱེད་ཐུབ་ཀྱི་མ་རེད། ག་རེ་རེད། གཟུགས་པོ་ཡག་པོ་མེད་ན་སློབ་སྦྱོང་ཡག་པོ་བྱེད་མི་ཐུབ་པ། རྒྱུ་མཚན་ག་རེ་རེད། ག་རེ་རེད། ཡ་སྐལ་བཟང་ཆོས་སྒྲོན་ཡིན་ད། སྐལ་བཟང་ཆོས་སྒྲོན་ལགས། གཟུགས་པོ་ཡག་པོ་མེད་ན་སློབ་སྦྱོང་ཡག་པོ། ད། རྒྱུག་ཤར་སླེབས་འདུག་ལོ་ཙཱ་ལ། རྒྱུག་ཤར། རྒྱུག་ཤར་སླེབས་འདུག་ཁྱོད་རང་གཟུགས་པོ་ཡག་པོ་མེད་ན་སློབ་སྦྱོང་ཡག་པོ་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཐུབ་ཀྱི་རེད་དམ་མ་རེད། མ་རེད། ཡ་སུས་ལན་རྒྱག་ག་གཟུགས་པོ་ཡག་པོ་མེད་ན་སློབ་སྦྱོང་ཡག་པོ་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཐུབ་ཀྱི་མ་རེད། ཐུབ་ཀྱི་མ་ རེད། ག་རེ་བྱས་ནས་ཐུབ་ཀྱི་མ་རེད། ཤུགས། གཟུགས་པོ་ཡག་པོ་མེད་ན། གཟུགས་པོ་ཡག་པོ་མེད་ན། གྲོད་པ་ལྟོགས་ན་ཨ་ནི། ཡི་གེ་སྦྱང་དུས་དོ་སྣང་བྱེད་ཐུབ་མ་རེད། གང་ཕྱིན་གྲོད་ཁ་ལག་ཟ་ཡའི་བསམ་བློ་བཏང་འདུག་ར། ཨོ་རེད་རེད། དེ་འདྲ་པོ་ཤེས། གཟུགས་པོ་ཡག་པོ་མེད་ན་གཟུགས་པོ་ན་གི་རེད་བ། ན་ན་སློབ་སྦྱོང་བྱེད་ཐུབ་ཀྱི་མ་རེད་བ། གཟུགས་པོ་ཡག་པོ་མེད་ན་རྟག་པར་རེ་ཞིག་ན་གི་རེད་ད་གཟུགས་པོ། དེ་རེད། ལུས་རྩལ་རྩེ་ཞོགས་ཀས་ཡར་ལངས་ནས་དེ་འདྲ་མི་འདྲ་ཅིག་ཡོ་ག་རྩེ་བྱས་ན་གཟུགས་པོ་ཡག་པོ་ཆགས་ཀྱི་རེད་ཟེར་བ་རེད། ཨོ་དེ་རེད། དེ་རེད། འཕྲོད་བསྟེན་ལ་དོ་སྣང་བྱེད། འཕྲོད་བསྟེན་ཟེར་ན་ག་རེ་ཟེར་བ་རེད། འཕྲོད་བསྟེན་ཟེར་ན་ག་རེ་ཟེར་བ་རེད། སོ་ཁ་ལག་ཟ་སྟངས་དང་ལུས་རྩལ་རྩེ། ཨོ་ཁ་ལག་ཟ་སྟངས་དང་། ཨ་ནི་ཁ་ལག་སྡུག་ཅག་དེ་འདྲས་ཟ་རྒྱུ་ཡོད་མ་རེད། གཟུགས་པོ་ལ་ཕན་པ་ཁ་ལག་དེ་འདྲས་ཡག་པོ་ཟ། འོ་དེ་འདྲས་བྱེད་དགོས་རེད་ཟེར། འོ་དེ་རེད། དེ་བྱས། དེ་བྱས། ཞོགས་ཇ་བཏུང་རྗེས་ཟེར། སོ་དང་གདོང་པ་གཙང་མར་བཀྲུས། ཞོགས་ཇ་བཏུང་ཚར་བའི་རྗེས་ལ་ཡ་སོ་དང་གདོང་པ་གཙང་མ་བཀྲུ་དགོས་རྒྱུ་མཚན་ག་རེ་རེད། སོ་དང་གདོང་པ་གཙང་མ་ གདོང་པ་དེ་ཡག་པོ་མཐོང་ཡ་ལ། འོ་རེད། ཏག་ཏག་རེད། གདོང་པ་དེ་གཙང་མ་ཆགས་ནས་བཙོག་པོ་མ་མཐོང་ཡ། འོ་དེ་རེད། ཏག་ཏག་དེ་རེད། དེ་རེད། དེ་ག་རང་རེད་ད། གདོང་པ་བཙོག་པོ་མཐོང་སོང་ན་ཨ་ནི་ཡག་པོ་ཡོད་མ་རེད་བ། དེ་ཞོགས་ཇ་བཏུང་རྗེས་ཟེར་དུས་ཁ་ལག་ཟས་ཚར་དུས་ལ་གདོང་པ་བཀྲུ་དགོས་རེད། དེ་མིན་ན་ག་རེ་རེད་ཟེར་ན་ཁ་ལག་ཏོག་ཙམ་ཏོག་ཙམ་གདོང་པའི་སྒང་ལ་འདི་འདྲས་འདི་འདྲས་བྱུག་འགྲོ་དུས་ན་ཨ་ནི་མིས་ཆབ་ལས་རྒྱག་གི་རེད་བ། གདོང་པ་གཙང་མ་ཅིག་སློབ་གྲྭ་འགྲོ་དགོས་རེད་བ། ཨ་ནི་སོ་བཀྲུ་དགོས་རེད། སོ་དེ་ཚོ། སོ་སྒང་ལ་ཁ་ལག་ཏོག་ཙམ་ཏོག་ཙམ་སྦྱར་དུས་ན་འགྲིག་མ་རེད་བ། སོ་གཙང་མ་བཀྲུས། ཨ་ནི་གདོང་པ་གཙང་མ་བཀྲུས་བྱས་ནས་མི་གཞན་དག་གིས་མཐོང་དུས་ཨ། གཙང་མ་གཙང་རྐྱང་རེད་བསམ་གི་རེད་བ། རེད་མ་རེད། ལགས་རེད། རྒན་ལགས། ཡག་པོ་རེད་བསམ་གི་རེད། ད་དེ་ཚོ་ཆ་ཚང་གཟུགས་པོ་ལ་རེད་བ། གྱོན་ཆས་གཙང་མ་གྱོན། དུག་ལོག་དེ་ཚོ་གཙང་མ་གཙང་རྐྱང་གྱོན། མ་གཏོགས་དྲེག་པ་ཡོད་རྒྱུ་དང་ཐེབས་ཆག་དེ་འདྲ་བྱུང་སོང་ན་ནི་དགེ་རྒན་གྱིས་ག་རེ་རེད་ཟེར་གི་རེད་བ། སློབ་ཕྲུག་ཚང་མས་གི་ད་ག་རེ་རེད། ཁོ་དུག་ལོག་ཡ་ཡི་བཙོག་པོ་གོན་དེ་ཤི་ད་ག་རེ་རེད་ག་རེ་རེད་ཟེར་གི་རེད་བ། ཨ་ནི་སོ་སོ་གཟུགས་པོ་ལ་སྐྱིད་པོ་ཡོད་མ་རེད། ཨ་ནི་སེམས་པ་སྐྱིད་པོ་ཡོད་མ་རེད། འོ་དེ་ཡིན་དུས་ལ་ཡ་དུག་ལོག་དེ་ཚོ་གཙང་མ་གཙང་མ་གྱོན་དགོས་རེད། འོ་དེ་རེད། འོ་དེ་གཅིག་རེད། དེ་ནས་དགའ་བའི་འཛུམ་དང་བཅས་ཏེ་ཟེར། དགའ་བའི་འཛུམ་དང་བཅས་ཏེ་ཟེར་དུས་ག་རེ་ཟེར་བ་རེད། དེ་རྒྱུ་དགའ་ནས་དང་གད་མོ་ཤོར་ནས་བྱས་ནས། ཨོ་དགའ་བའི་འཛུམ་དང་བཅས་ཏེ་ཟེར་ན། འདི་འདྲས་རང་རེད། ཨོ་གད་མོ་ཤོར་ནས་སློབ་གྲྭ་འགྲོ་དགོས་རེད་ཟེར་བ་རེད། ཕར་ཚུར་འགྲོ་དུས་གད་མོ་ཤོར་ནས་འགྲོ་དགོས་རེད་ཟེར་བ་རེད། ག་རེ་བྱས་ནས། དཔེར་ན་དེ་རིང་ང་ཚོ་སློབ་ཚན་ཚོགས་དེ་ར། སློབ་ཚན་ཚོགས་དེ་ཁྱོད་ཚོ་ཚང་མ། ཁྲིད་དེ་དེ་ནི་ངའི་སེམས་ནང་ཨ་མ་ག་རེ་ཆགས་སོང་ན། སྤུ་གུ་ཆ་ཚང་གྲོད་ཁོག་ན་སོང་ཡིན་ན། ག་རེ་ཆགས་སོང་ན་བསམ་གི་རེད་བ་ཡ། ང་འདི་འདྲ་ཞིག་དེ་ཁྲིད་དེ་འདུག་ཁྲིད་དེ་དེ་ཁྱོད་ཚོ་ཨའོ་དེ་རྒན་དེ་ག་རེ་ཟེར་དེ་ཁོང་ཁྲོ་ཟ་དེ་ནི་ག་རེ་ཡིན་ན་ཀྱེ་ཟེར་གི་རེད་བ། རེད་མ་རེད། ང་གད་མོ་ཤོར་འགྲོ་དུས་ཨོ་རྒན་རྣ་བ་སྐྱིད་པོ་ཅིག་འདུག་དཔེ་སྐྱིད་པོ་འདུག་ཟེར་གི་རེད་བ། རེད་བ་རེད་མ་རེད། རེད། ཨོ། དེ་ཡིན་དུས་ལ་ལམ་ཁ་འགྲོ་དུས་ཡིན་ན་འདྲ། ཕ་མ་ལ་སྐད་ཆ་བཤད་དུས་ཡིན་ན་འདྲ། ག་རེ་ཡིན་ན་གད་མོ་ཤིག་ཤིག་འགྲོ་དགོས་རེད་ལོ། ཧ་གོ་སོང་ཨ། སྐལ་བཟང་ཆོས་སྒྲོན་ལགས་ཧ་གོ་སོང་ཨ། ཨོ་ཡ། ཧ་གོ་སོང་། རེད་རེད་ད། མི་གཞན་དག་སྐད་ཆ་དྲིས་དུས་ལ། ཁྲིད་དུ་ཁྱོད་ནས་བ་ད། དཀོན་མཆོག་མཁྱེན། དེ་ནས་གཞན་དག་གི་ད་དེ་ག་རེ་ཡིན་ན་ཀྱེ་ནད་པ་ཡིན་ས་རེད་ད། ཁོ་ན་གི་ཡོད་ས་རེད་ད་ཟེར་གི་རེད་ད། འདི་འདྲ་ཞིག་ཨོ་ཁོ་ཁོང་ཁྲོ་ཟ་གི་ཡོད་ས་རེད་ད། ཀྱེ་སྐད་ཆ་ཞེ་དྲག་མ་བཤད། སྐད་ཆ་ཉུང་ཉུང་བྱེད། ཁོ་ཁོང་ཁྲོ་ཟ་གི་ཡོད་ས་རེད་ད། གདོང་པ་ལ་ལྟ་ད་ཟེར། ཁོ་འདི་འདྲ་ཞིག་དང་ར་གདོང་པ་ལྟ་དེ་འདྲ་དེ་ཡོད་མ་རེད། གད་མོ་ཤོར་ལེ་ཡང་ར། ཨོ་མི་དེ་རྣ་བ་སྐྱིད་པོ་སེམས་པ་སྐྱིད་པོ་དཔེ་ཡོད་རེད་ད་ཟེར་གི་རེད། ཡང་མི་དེ་ཚོ་དགའ་པོ་བྱེད་གི་རེད་བ། འོ་དེ་ཟེར་བ་རེད། དགའ་བའི་འཛུམ་དང་བཅས་ཏེ་སློབ་གྲྭ་འགྲོ་དགོས་རེད། གད་མོ་ཤོར་ནས་སྐྱིད་པོ་བྱས་ནས་རྣ་བ་སྐྱིད་པོ་བྱས་ནས་རེད་བ། སློབ་གྲྭ་འགྲོ་དགོས་རེད་ཟེར་བ་རེད། དེ་མ་གཏོགས་ཀྱི་སློབ་གྲྭ་དེ་ཙམ་སེམས་སྐྱོ་ནང་ཞིག་སོང་ན་ཨ་ནི་དགེ་རྒན་གྱིས་མི་ནི་ཡར་སླེབས་ཡོང་དུས་ཨོ་ད་སྤུ་གུ་དེ་ག་རེ་ཡིན་ན། ན་གི་ཡོད་ནས་ཟེར་དྲི་གི་རེད། དགེ་རྒན་གྱིས་ཁྱོད་ན་གི་འདུག་གས་ཟེར་གི་རེད། འོ་དེ་ཡག་པོ་ཡོད་མ་རེད་ཟེར་བ་རེད། དགའ་བའི་འཛུམ་དང་བཅས་ཏེ། དེ་རེད་དོ། འདི། དུས་ཐོག་ཏུ་སློབ་གྲྭ་འགྲོ་དགོས། དུས་ཐོག་ཏུ་སློབ་གྲྭ་འགྲོ་དགོས། དུས་ཐོག་ཏུ་སློབ་གྲྭ་འགྲོ་དགོས་ཟེར་དུས་ག་རེ་ཟེར་བ་རེད། དུས་ཐོག་ཏུ་སློབ་གྲྭ་འགྲོ་དགོས་ཟེར་དུས་ག་རེ་ཟེར་བ་རེད། དུས་ཐོག་ཏུ་སློབ་གྲྭ་འགྲོ་དགོས། སུས་འགྲེལ་བཤད་རྒྱག་ག་དུས་ཐོག་ཏུ། ལའོ། དུས་ཚོད་ཏག་ཏག་ལ་སླེབས། འོ་དུས་ཚོད་ཏག་ཏག་ལ་སླེབས་དགོས་རེད། དུས་ཐོག་ཏུ་ཟེར་དུས་ལ། ཆུ་ཚོད་8་པ་ཕྱེད་ཀ་སློབ་ཚན་ཚོགས་ཤུགས་ཡོད་ན། རེད་བ། ཨ་ནི་ཆུ་ཚོད་8་དང་སྐར་མ་15་ཙམ་སློབ་གྲྭ་སླེབས་དགོས་རེད། རེད་མ་རེད། དེ་མ་གཏོགས་ཆུ་ཚོད་8་པ་སློབ་གྲྭ་ཚོགས་ཡོད་ན་ཆུ་ཚོད་9་པ་སློབ་གྲྭ་ཚོགས། ཆུ་ཚོད་8་པ་ཕྱེད་ཀ་སློབ་ཚན་ཚོགས་ཡོད་ན་ཆུ་ཚོད་9་པ་ལ་སླེབས་ན་འགྲིག་གི་ཡོད་མ་རེད་ད། འགྲིག་གི་རེད་འགྲིག་གི་མ་རེད། རེད་མ་རེད། འོ་དེ་འགྲིག་ཡོད་མ་རེད། ཆུ་ཚོད་8་པ་ཕྱེད་ཀ་ལ་སློབ་ཚན་ཚོགས་ཡོད་ན། རེད་བ། ཆུ་ཚོད་9་པ་ལ་སླེབས་ན་རྗེས་ལུས་ཐེབས་རེད། དེ་འགྲིག་གི་མ་རེད། རྟག་པར་རེ་ཞིག་སློབ་ཚན་དུས་ཐོག་སླེབས་དགོས་ཀྱི་རེད། སློབ་ཚན་ག་དུས་ཚོགས་ན་ཆུ་ཚོད་ག་དུས་ཚོགས་ཀྱི་ཡོད་ན་དེ་དུས་སླེབས་སོང་ན་ཨ་ནི་སེམས་པ་སྐྱིད་པོ་ཡོད་རེད། སོ་སོ་རྟག་པར་རེ་ཞིག་སློབ་གྲྭ་འགྲོ་སྙིང་བྲོ་གི་རེད། ད་སློབ་གྲྭ་གཅིག་རྗེས་ལུས་ཤོར། གཉིས་རྗེས་ལུས་ཤོར། གསུམ་རྗེས་ལུས་ཤོར་ན་ཨ་ནི་སློབ་གྲྭ་ལ་སྐྱིད་པོ་མེད་རྒྱུ་ཆགས་རེད། འོ་དེ་བསླབ་བྱ་རེད་ད། འདི་ཚོ་བསླབ་བྱ་སེམས་ལ་ཉར་དགོས་ད། ཨ་ཡ་ད་གཉིས་འདུག་ཨ། འདི་གཉིས་ཀྱིས་ག་རེ་ལབ་ཀྱི་འདུག་ཁྱོད་རང་ཞོགས་པ་སྔ་པོ་ལངས་དགོས་རེད། གཟུགས་པོ་སྦྱོང་བརྡར་བྱེད་དགོས་རེད། དུག་ལོག་གཙང་མ་བཀྲུ་དགོས་རེད། དུག་ལོག་གཙང་མ་གྱོན་དགོས་རེད། གདོང་པ་བཀྲུ་དགོས་རེད། སོ་བཀྲུ་དགོས་རེད་ཟེར། འོ་དེ་བསླབ་བྱ་རེད། འདི་ཚོ་དཔེ་མི་ལ་བསླབ་བྱ་ཆེན་པོ་རེད་ད། འོ་དེ་བྱས། ད་དེའི་འོག་ལ་ཡང་གཉིས་འདུག་ཨ། འདི་ལུས་ཀྱི་བསླབ་བྱ་རེད། གཟུགས་པོ་ག་རེ་བྱེད་དགོས་མེད། དེ་རེད། ད་དེ་གཅིག་ལ་ཀློག་བཅུག་གི་ཡིན་ད། བསྟན་འཛིན་དོན་གྲུབ་ལགས། བསྟན་འཛིན་དོན་གྲུབ་གསན་གྱི་འདུག་ཨེ། གོ་འདུག་ཡ་བསྟན་འཛིན་དོན་གྲུབ་ལགས། བསྟན་འཛིན་དོན་གྲུབ་ལགས་འདི་ཀློག་ད། གང་གི། ཨོ་འདི། དགེ་རྒན་དང་སློབ་ཕྲུག་ཁང་པ། ཁོ་ད་ལྟ་ཀློག་ཨོ་ད་ལྟ་ཀློག་ད། ཡ། དགེ་རྒན་དང་སློབ་ཕྲུག་ཁང་པ་རྣམས་ལ་གུས་བཀུར་དང་ཆུང་བ་བྱམས་སྐྱོང་བྱས་ཏེ། འཁྲུག་འཛིང་དང་ཐུབ་ཚོད་རིགས་གཏན་ནས་མི་བྱེད་པར། མཐུན་ལམ་ཡག་པོ་བྱེད་དགོས། བྱིས་པའི་བྱ་དངོས་ལ་བདག་གཅེས་དང་། མི་གཞན་གྱི་ཅ་ལག་མི་རྐུ་བ་མ་ཟད། ཉེས་པ་རྣམས་ཕྱིར་སློག་སྟེ། ཀུན་སྤྱོད་གཙང་མས་གཞན་ལ་མིག་དཔེ་བཟང་པོ་སྟོན་དགོས། དེ་འོག་ལ་ཚོ་ཀློག་དགོས་རེད། འོག་ལ་ཀློག་དང་། འཛིན་གྲྭ་ནང་སྐད་ཆ་མི་རྒྱག་པ། སློབ་ཚན་གཅིག་ཉིད་ཀྱི་སློབ་ཁྲིད་ལ་ཉན་ནས་དེ་གང་གི་དྲི་བ་ལན་འདེབས་དང་དོགས་འདྲི་ཡང་ཡང་ཞུ་དགོས། ཨོ་ཡ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་དོན་གྲུབ་ལགས་ཐུགས་རྗེ་ཆེ། ད་ངས་འགྲེལ་བཤད་རྒྱག་གི་ཡིན་ད། ད་རེས་སྒང་ལ་གཉིས་ཡོད་ཨ། ད་ལྟ་འོག་ལ་གཉིས་ཡོད་ཨ། འདི་བཞི་འདི་ག་རེ་རེད་ཟེར་ན། གཟུགས་པོ་ལ་ཡ་བྱེད་སྟངས་སྐོར་རེད། གཟུགས་པོ་འདི་འདྲས་འདི་འདྲས་བྱེད་དགོས་རེད། ད་ནི་སྒང་ལ་ཤེས་སོང་ཨ། གདོང་པ་ཡག་པོ་བཀྲུ་དགོས་རེད། སོ་ཡག་པོ་བཀྲུ་དགོས་རེད། རྟག་པར་རེ་ལུས་རྩལ་རྩེ་དགོས་རེད། ཨ་ནི་མི་གཞན་དག་དང་སློབ་གྲྭ་འགྲོ་དུས་གད་མོ་བགད་ནས་འགྲོ་དགོས་རེད་ལབ་སོང་ཨ། ད་ད་ལྟ་འདི་ཡང་ང་ཚོ་གཟུགས་པོའི་སྐོར་ལ་རེད། དགེ་རྒན་དང་སློབ་གྲོགས་རྒན་པ་རྣམས་ལ་གུས་བཀུར་དང་ཟེར་བ་རེད། དགེ་རྒན་ལ་ཡང་གུས་ཞབས་བྱེད་དགོས་རེད་ཟེར་བ་རེད། ཨ་ནི་སོ་སོ་ལ་རྒན་པའི་གི་སློབ་གྲྭ་ཡོད་རེད་བ། ཅོ་ཅོ་དང་ཨ་ཅག་ཡོད་རེད་བ། འོ་དེ་ཚོ་ལ་གུས་ཞབས་བྱེད་དགོས་རེད། ཨ་ནི་སོ་སོ་ལས་ཆུང་བའི་སྤུ་གུ་དེ་ཚོ་ལ་ཡང་བྱམས་པོ་བྱེད་དགོས་རེད་ཟེར། ཆུང་ཆུང་དེ་ཚོ་ལ་ཡང་། དེ་ཚོ་ལ་ཡང་བྱས་ཡོད་མ་རེད་ད། ཁྱོད་ཚོ་བྱེད་ཀྱི་ཡོད་ཀྱི་རེད་ད། ཉེན་ཁ་ཡོད་རེད་ད། སྤུ་གུ་ཆུང་ཆུང་དེ་ཚོ་ལ་ཡང་གཏོང་རྒྱག་འདྲ་ཞུ་གི་མེད་ཨ། ཡང་ཞུ་མེད་རྒན་ལགས། འོ་ཁོང་ཚོ་བྱམས་པོ་བྱེད་དགོས་རེད་ད། སྙིང་རྗེ། ཁོང་ཚོ་ག་གེ་ཤེས་ཀྱི་མ་རེད་བ། ཁོང་ཚོ་བྱམས་པོ་བྱས་ནས་ཨ་ནི་དཔེ་ཁུག་ཁུར་མ་ཐུབ་ན་དཔེ་ཁུག་ཁུར་རོགས་བྱེད། ཁོང་ཚོ་ཨ་ནི་རོགས་པ་ག་རེ་བྱེད་དགོས་ན་རོགས་པ་བྱེད་རོགས་བྱེད། དེ་ཚོ་ལ་ཡང་ཆུང་བ་ལ་བྱམས་སྐྱོང་བྱེད་ཟེར་བ་དེ་རེད། རྒན་པ་ལ་གུས་ཞབས་ཟེར་དུས་ལ་དགེ་རྒན་དེ་ཚོ་ལ་ཡང་གུས་ཞབས་བྱེད་དགོས་རེད། དགེ་རྒན་གྱིས་སློབ་ཚན་དེ་རིང་སློབ་ཁྲིད་ཡག་པོ་ཉན་དགོས་ད་ཟེར་ན་ལགས་སོ་ཟེར་ན་སློབ་ཁྲིད་ཡག་པོ་ཉན་དགོས་རེད། དེ་རིང་གད་ཕྱགས་པ་ཟེར་ན་ཡང་གད་ཡག་པོ་ཕྱགས། རེད་བ། ཕ་མ་ལ་གུས་ཞབས་བྱེད་དགོས་རེད། ཕ་མས་གི་ཨོ་དེ་རིང་ཇ་བསྐོལ་ཤོག་ཨ་ལབ་ན་ཇ་ཡག་པོ་བཟོ་དགོས་རེད། ལགས་སོ་ལབ་ནས་ཇ་བཟོ་དགོས་རེད། དེ་རིང་དུག་ལོག་བཀྲུས་ཤོག་ཨ་ཟེར་ན་ལགས་སོ་ཟེར་དུག་ལོག་ཡག་པོ་བཀྲུ་དགོས་རེད། ཕ་མ་ལ་གུས་ཞབས་ཟེར་བ། སྐད་ཆ་བཤད་དུས་ལ་ཡ། པཱ་ལགས་ཨ་མ་ལགས་ག་རེ་གནང་གི་ཡོད་ཟེར་འདྲ། ཨ་ནི་པཱ་ལགས་དང་ཨ་མ་ལ་ཡ་ཁ་ལག་བཟོ་ཟེར་དུས་པཱ་ལགས་དང་ཨ་མ་ལགས་ཞལ་ལག་མཆོད་ཟེར་གུས་ཞབས་བྱེད་དགོས་རེད། ཨ་ནི་རྒན་པ་ལ་དེ་ཚོ་གུས་ཞབས་བྱེད་དགོས་རེད། རེད་བ། འོ་དེ་རེད། ད་ང་ཚོ་བྱེད་སྟངས་ཆ་ཚང་བསླབ་དགོས་པ་རེད་ད། དེ་རེད། བསམ་བློ་བཏང་སྟངས་དང་། འགྲོ་སྟངས་ཆ་ཚང་བསླབ་དགོས་རེད་དེ། འཁྲུག་འཛིང་དང་ཐུབ་ཚོད་རིགས་གཏན་ནས་མི་བྱེད་པར་ཟེར་འདུག་བ། འཁྲུག་འཛིང་ཟེར་རྒྱག་རེས་རྒྱག་ཡ། རྒྱག་རེས་ཁྱོན་རྒྱག་རྒྱུ་ཡོད་མ་རེད་ལབ་རེད། ཐུབ་ཚོད་ཟེར་དུས། ཨོ་ཡ་ད་ཡིན་ན། ཐུབ་ཚོད་ཟེར་ན་ག་རེ་ཟེར་བ་རེད། སུས་ལན་རྒྱག་ག་ཐུབ་ཚོད་ཟེར་ན། ཐ་ཞབས་ཀྱུ་ཐུ་བ་ཐུབ་ར་ཙ་ཚོ་ཚོད། ཁྱོད་ཚོ་དེབ་ལྟ་གི་ལྟ་གི་བྱེད་ཨ། ཐུབ་ཚོད་ཟེར་ན་ག་རེ་ཟེར་བ་རེད། ཟེར་ན་མི་གཞན་པ་ལ། སོ་སོ་གི་གླགས་འཁེལ་ཡག་དེ་འདྲ་ཡོད་རེད་བ། སོ་སོ་གི་རྒྱག་རེས་རྒྱག་ན་གླགས་འཁེལ་ཡག་གི་མི་དེ་འདྲ་ཡོད་རེད་བ། སྤུ་གུ་ཆུང་ཆུང་དེ་འདྲ་ཡོད་རེད་བ། ཡོད་རེད་ཡོད་མ་རེད། ལགས་ཡོད་རེད་རྒན་ལགས། འོ་དེ་ཚོ་ལ་རྟག་པར་རེ་ཞིག་གདོང་རྒྱག་ཤོད་ཚུལ་གྱིས་སྣ་ཧུག་འཐེན་ཟེར་གྱིས་ཨམ་ཅོག་འཐེན་ཟེར་གྱིས་སྐྲ་འཐེན་ཟེར་གྱིས་སྙད་བརྐོ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ལབ་རེད། ཐུབ་ཚོད་ཟེར་དུས་དེ་རེད། ད་སོ་སོ་གླགས་མ་འཁེལ་བ། གླགས་མ་འཁེལ་བ་ཟེར་དུས་ཧ་གོ་ཡོད། གླགས་མ་འཁེལ་བ་ཧ་གོ་ཡོད། སོ་སོ་གི་རྒྱག་རེས་རྒྱབ་དུས་ལ་ཡ་རྒྱག་རེས་རྒྱག་མ་ཐུབ་པ་འགའ་ཡོད་རེད་བ། དེ་ཚོ་གླགས་མ་འཁེལ་བ་ཟེར་བ་རེད། སོ་སོ་གི་གླགས་འཁེལ་བ་ཟེར་དུས་ལ། སོ་སོ་ལས་ཤུགས་ཆུང་བ། སོ་སོ་ལས་གཟུགས་པོ་སྐྱོ་བ། འོ་དེ་འདྲས་ཡོད་རེད་བ། འོ་དེ་ཚོ་ལ་རྟག་པར་ཞིག་སྣ་ཧུག་འཐེན་ཞིག་ཨམ་ཅོག་འཐེན་ཞིག་ཨ་ནི་སྙད་བརྐོ་ཨམ་ཅོག་འཐེན་སྐྲ་འཐེན་དེ་འདྲས་རྩ་བ་ཉིད་ནས་བྱས་ཡོད་མ་རེད་ཟེར་བ་རེད། དེ་སྡུག་ཅག་རེད། སྤྱོད་པ་སྡུག་ཅག་རེད་ད། ཁ་ཤས་དཔེ་ཡོད་རེད། དངོས་གནས་ཡོད་རེད་ད། སྤུ་གུ་ཆུང་ཆུང་དེ་འདྲས་གླེང་དུས་གདོང་རྒྱག་རེ་ཤོར། སྐྲ་རེ་འཐེན། ཨམ་ཅོག་རེ་འཐེན། སྣ་ཧུག་རེ་འཐེན། ཨ་ནི་གདོང་རྒྱག་འདྲ་ཤོད་ཅིག་འོ་དེ་འདྲས་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་ཟེར་བ་གཅིག་རེད། ད་དེ་ནས་འཁྲུག་འཛིང་ཟེར་འདུག་བ། དེ་འ་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ག་འཁྲུག་འ་འོག་ཛ་གི་གུ་འཛི་ང་འཛིང་། ཀློག་དེབ་བལྟས་ཡོད་བ། འཁྲུག་འཛིང་ཟེར་ན་ག་རེ་ཟེར་བ་རེད། མི་མཉམ་དུ་རྒྱག་རེས་རྒྱག་པ། ཨོ་རྒྱག་རེས་ཁྱོན་རྒྱག་རྒྱུ་ཡོད་མ་རེད་ཟེར་བ་རེད། འཛིང་ཡག་ཡོད་མ་རེད་ཟེར་བ་རེད། དེ་སྡུག་ཅག་རེད། རྒྱག་རེས་གཅིག་རྒྱག་རེས་གཉིས་རྒྱག་རེས་གསུམ་རྒྱག་རེས་བཞི་རྒྱག་དེ་ནས་རྒྱག་རེས་མང་དུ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 ་ཞིག་ཁོ་རྟག་པར་རེ་རྒྱག་རེས་རྒྱག་རེས་ཁོ། ཨོ་རྒྱག་རེས་རྒྱག་ཡ་ཡོད་མ་རེད། ད་དེ་ཚོ་གཟུགས་པོ་བསླབ་བྱ་རེད་ད། རྒྱག་རེས་རྒྱབ་ན་གཟུགས་པོ་བེད་སྤྱོད་བཏང་དགོས་རེད་བཏང་དགོས་མ་རེད། ལག་པ་དང་རྐང་པ་དང་ཨོ་བེད་སྤྱོད་བཏང་དགོས་རེད་བ། ཨོ་འཁྲུག་འཛིང་བྱེད་ཡ་ཡོད་མ་རེད་དེ་རེད། མཐུན་ལམ་ཡག་པོ་བྱེད་དགོས་ཟེར། ཕར་ཚུར་ལ་ཡ་མཐུན་ལམ་ཡག་པོ་བྱེད་དགོས་ཟེར་བ་དེ་རེད། སྤྱི་པའི་ཅ་དངོས་ལ་བདག་གཅེས་དང་། སྤྱི་པའི་ཅ་དངོས་ཟེར་དུས་ག་རེ་ཟེར་བ་རེད། སོ་སོའི་ཅ་ལག་བདག་པོ་རྒྱག་དགོས། སྤྱི་པའི་ཅ་དངོས་ལ་བདག་པོ་ཡག་པོ་རྒྱབ་ཟེར། སྤྱི་པའི་ཅ་ལག་ཟེར་དུས་ད། ས་པ་བཏགས་སྤ་ཡ་བཏགས། ཁྱོད་ཚོ་དེབ་ལྟ་ཡོད་ཨ། སྤྱི་པའི་ཅ་དངོས་ལ། གཞན་པ་ག་ཅི། ཕྱི་ལོགས་ག་ཅི། འདི་འདྲས་ཟེར་བ་རེད། སྤྱི་པའི་ཅ་ལག་ཟེར་དུས་ལ། སློབ་གྲྭའི་གི་སྒྲོག་ཙེ་དང་རྐུབ་སྟེགས། རྐུབ་སྟེགས་ཧ་གོ་ཡོད་ཨེ། རྐུབ་བཀྱག་སློབ་གྲྭའི་སྒྲོག་ཙེ། སྒྲོག་ཙེ་ཟེར་ཧ་གོ་ཡོད་ཨེ། ཅོག་ཙེ། སློབ་གྲྭའི་ཅོག་ཙེ་ཧ་གོ་ཡོད་གོ་མེད། ལགས་ཧ་གོ་ཡོད་རྒན་ལགས། ཊེ་བལ། ག་རེ་ཨིན་ཇི་སྐད་ལ་ཊེ་བལ་རེད་བ། ཨོ་ད་ངས་ཨིན་ཇི་སྐད་རྒྱབ་དུས་ཁྱེད་ཚོ་བྱེད་ཀྱི་དེ། ཁག་མེད་ཁག་མེད་དེ་ཁག་མེད། འོ་དེ་འདྲ་ག་རེ་རེད། སྒྲོག་ཙེ་ཟེར་ཡ་དེ་ད་བོད་པའི་གི་སྐད་གཙང་མ་དེ་ཆགས་མ་རེད། ཅོག་ཙེ་ཟེར་ཡ་དེ། སྒྲོག་ཙེ་ཟེར་ཡ་དེ་རྒྱ་སྐད་ལ་ཚུར་བཟོས་བཞག་རྒྱུ་རེད། ཀྲོ་ཙི་ལབ། ཀྲོ་ཙི། རྒྱ་སྐད། ཨ་ནི་བོད་པའི་གི་སྒྲོག་ཙེ་སྒྲོག་ཙེ་ལབ་ཀྱི་འདུག་བ། དེ་ཁག་ཡོད་མ། ད་ཁྱོད་ཚོ་མ་གོ་བའི་རྒྱུ་མཚན་དེ་རེད། ཊེ་བལ་དེ་ཚོ་ག་རེ་རེད། ཅོག་ཙེ་དེ་ཚོ་ཡག་པོ་ཉར་དགོས་རེད་ལབ་རེད། སློབ་གྲྭའི་གི་ཅོག་ཙེ་དེ་ཚོ་སུའི་རེད། དེ་ཅ་ལག་དེ་སུའི་རེད། སློབ་གྲྭ་ཡི་ཅ་ལག་ཨོ། སློབ་གྲྭ་སྤྱི་ཡོངས་ཀྱི་ཅ་ལག་རེད་བ། སློབ་གྲྭ་ཚང་མའི་གི་ཅ་ལག་རེད་བ། དེ་ལ་སྤྱི་པའི་ཅ་ལག་ཟེར་བ་རེད། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི་པའི་ཅ་ལག་དེ། སྤྱི་པའི་ཅ་ལག་སྤྱི་པའི་ཅ་ལག་ཟེར་དུས་བ། སྤྱི་པའི་ཅ་ལག་ཟེར་དུས་ལ་སློབ་གྲྭའི་གི་སྒྲོག་ཙེ་དེ་ཅོག་ཙེ་དེ་སློབ་གྲྭ་ཁྱོན་ཡོངས་ཀྱི་རེད་བ། རེད་མ་རེད། ལགས་རེད་རྒན་ལགས། སློབ་གྲྭའི་གི་ཅ་ལག་དེ། སློབ་གྲྭའི་གི་ཅོག་ཙེ་དེ་རྒན་ལགས་ཀྱི་ཅ་ལག་རེད། ལགས་མ་རེད། སློབ་ཕྲུག་གི་ཅ་ལག་རེད། སློབ་གྲྭའི་ཅོག་ཙེ་དེ་སློབ་ཕྲུག་གི་ཅ་ལག་རེད་པས། ལགས་མ་རེད། འོ་མ་རེད། ཚང་མ་གི་མཉམ་དུ་རེད་བ། ཚང་མའི་མཉམ་དུ་ཅ་ལག་དེ་ལ་སྤྱི་པའི་ཅ་ལག་ཟེར་བ་རེད། དེ་ལ་བདག་གཅེས་བྱེད་དགོས་རེད་ཟེར་ཏེ་བདག་པོ་ཡག་པོ་རྒྱག་འོ་དེ་བྱེད་དགོས་རེད་ཟེར། འོ་དེ་རེད། ད་མི་གཞན་གྱི་ཅ་ལག་ཟེར། འོ་དེ་འདི་མི་གཞན་དག་གི་ཅ་ལག་མི་གཞན་དག་གི་ཅ་ལག་ཟེར་ཏེ་འདི་ཟེར་བ་རེད། མི་གཞན་དག་གི་ཅ་ལག་མི་གཞན་གྱི། ཁྱོད་ཚོ་དེབ་དེ་ཡོད་བ། མི་གཞན་གྱི་ཅ་ལག་ཟེར་དུས་འདི་འདྲས་ཟེར་བ་རེད། དཔེར་ན་དཔེ་བཞག་པ་རེད་ད། བསྟན་འཛིན་བློ་གསལ་གྱི་ཅ་ལག་ཡིན་ན། བསྟན་འཛིན་བློ་གསལ་གྱི་ཁ་པར་ཅིག་ཡོད་ན། རེད་བ། དེ་ཁོ་རང་གི་ཅ་ལག་རེད། ངའི་ཅ་ལག་མ་རེད། མི་གཞན་གྱི་ཅ་ལག་རེད། མི་གཞན་གྱི་ཅ་ལག་མི་རྐུ་བ་ཟེར་འདུག་བ། མི་གཞན་དག་གི་ཅ་ལག་རྐུ་མ་རྒྱག་ཡ་ཡོད་མ་རེད། འོ་དེ་རེད་དེ། མི་གཞན་གྱི་ཅ་ལག་མི་རྐུ་བ་མ་ཟད། ད་ང་ཚོ་སློབ་གསོ་རྒྱག་དགོས་ད། ཁྱོད་རང་མི་གཞན་དག་གི་ཅ་ལག་རྐུ་མ་རྒྱག་ཡ་ཡོད་མ་རེད་ཟེར་བ་རེད། རྙེད་པ་རྣམས་ཕྱིར་སློག་སྟེ། རྙེད་པ་རྣམས་ཟེར་དུས་ག་རེ་ཟེར་བ་རེད། ཅ་ལག་རྙེད་པ་དེ་ཚོ་ཕར་སྤྲད་དགོས་རེད་ཟེར་བ་རེད། ཨ་ནི་ཀུན་སྤྱོད་གཙང་མས་གཞན་ལ་མིག་དཔེ་བཟང་པོ་སྟོན་དགོས། འོ་དེ་རེད། སོ་སོ་ཀུན་སྤྱོད་ཡག་པོ་བྱས་མི་གཞན་དག་ལ་ཡ་མིག་དཔེ་བཟང་པོ་སྟོན་དགོས་རེད་ཟེར། མིག་དཔེ་བཟང་པོ་ཟེར་དུས་ཁྱོད་རང་སྤྱོད་ལམ་ཡག་པོ་བྱས། སློབ་སྦྱོང་ཡག་པོ་བྱས། དགེ་རྒན་ལ་གུས་ཞབས་བྱས། ཆུང་ཆུང་ལ་ཡ་བྱམས་སྐྱོང་ཡག་པོ་བྱས་ན་མི་གཞན་དག་ཨ་མོ་ཟེར་གི་རེད་བ། སྤུ་གུ་དེ་ཡག་པ་ལ་ཁྱོད་རང་ལྟ་དང་། སྤུ་གུ་དེ་ལ་ལྟ་དགོས་འདུག་སྤུ་གུ་དེ་ཡག་པོ་འདུག་ཟེར་གི་རེད་བ། དེ་ལ་མི་གཞན་ལ་མིག་དཔེ་སྟོན་དགོས། མིག་དཔེ་སྟོན་པ་ཟེར། འོ་དེ་ཟེར་བ་རེད། ད་འཛིན་གྲྭའི་ནང་སྐད་ཅོར་མི་རྒྱག་པ། འཛིན་གྲྭའི་ནང་སྐད་ཅོར་བརྒྱབ་ན་ཁྱོན་ནས་ཨ་ནི་སློབ་སྦྱོང་ཤེས་ཀྱི་མ་རེད་བ། ཤེས་ཀྱི་མ་རེད། མི་གཞན་དག་སློབ་སྦྱོང་བྱེད་བཅུག་མ་རེད། བློ་རྩེ་གཅིག་སྒྲིམ་གྱིས་ཟེར། བསམ་བློ་ཡག་པོ་བཏང་ནས་བློ་རྩེ་གཅིག་སྒྲིམ་ཟེར། བློ་རྩེ་གཅིག་ཟེར་བ་རེད་ད། བློ་རྩེ་གཅིག་ཟེར་དུས་ག་རེ་ཟེར་བ་རེད། བསམ་བློ་གཅིག་གཅིག་རང་གཅིག་བསྒྲིལ་ནས། བསམ་བློ་གཉིས་བཏང་ན་ག་འདྲས་བཏང་དགོས་རེད། བསམ་བློ་གཉིས་བཏང་ན། ཡ་གཅིག་བཤད་དང་། བསམ་བློ་གཉིས་བཏང་ན་ག་འདྲས་བཏང་དགོས་རེད། ཡ་སྐལ་བཟང་ཆོས་སྒྲོན་ཡིན་ད། བསམ་བློ་གཉིས་བཏང་ན་ག་འདྲས་བཏང་དགོས་རེད། སློབ་ཚན་ཚོགས་བསྡད་དུས། བསམ་བློ་གཉིས་བཏང་ན་འདི་འདྲས་བཏང་དགོས་རེད། དཔེར་ན་འདི་འདྲས་རེད་ད། སློབ་ཚན་ཚོགས་བསྡད་དུས་བསམ་བློ་གཅིག་མ་གཏོགས་གཉིས་བཏང་ཡ་ཡོད་མ་རེད་ཟེར་རེད། གཉིས་ག་འདྲས་བཏང་དགོས་རེད་ཟེར་ན། བསམ་བློ་བཏང་འདི་འདྲས་ཤིག་བསྡད་དུས་གཅིག་ཨང་རྩིས་ལ་ཡ་དགེ་རྒན་གྱིས་སློབ་ཚན་ཁྲིད་ཀྱི་ཡོད་ན། བོད་ཡིག་ཁྲིད་ཀྱི་ཡོད་ན། བོད་ཡིག་ལ་བསམ་བློ་ཡོད་པའི་བཟོ་འདྲ་མེད་པའི་བཟོ། བསམ་བློ་ཕྱེད་ཀ་དེ་བཏང་། ཕྱེད་ཀ་དེ་ནང་ལ་མར་འགྲོ། ནང་ལ་ཁ་ལག་ཟ་ཡ་དང་། གཞས་བཏང་ཡ་དང་། གདོང་པ་བཀྲུ་ཡ་དང་། སོ་བཀྲུ་ཡ་དང་། དེ་འདྲས་བསམ་བློ་བཏང་བསྡད་ན་སློབ་ཚན་ལོབས་ཀྱི་རེད། ལོབས་ཀྱི་མ་རེད། སློབ་ཚན་ཤེས་ཀྱི་རེད། ཤེས་ཀྱི་མ་རེད། སྐལ་བཟང་ཆོས་སྒྲོན་ལགས། ངས་ག་རེ་ལབ་ཡ་ཧ་གོ་སོང་ངས། ཧ་གོ་སོང་གོ་མ་སོང་། ཧ་གོ་མི་འདུག་དེ་ངས་ཡང་བསྐྱར་ཅིག་ལབ་ཡིན་ད། ཁྱོད་རང་བོད་ཡིག་སློབ་ཚན་ཚོགས་བསྡད་ཡོད་ན། ད་ལྟ་བོད་ཡིག་སློབ་ཚན་ཚོགས་ཡོད་རེད་བ། བོད་ཡིག་སློབ་ཚན་ཚོགས་ཡོད་རེད་བ། བོད་ཡིག་སློབ་ཚན་ཚོགས་བསྡད་དུས་བོད་ཡིག་ལ་བསམ་བློ་བཏང་དགོས་རེད་ཟེར་བ་རེད། བློ་རྩེ་གཅིག་དེ་རེད། བསམ་བློ་གཅིག་བསམ་བློ་གཉིས་བཏང་ཡ་ཡོད་མ་རེད་ཟེར་བ་རེད། བསམ་བློ་གཉིས་དེ་ག་འདྲས་བཏང་གི་རེད། སློབ་ཚན་ཚོགས་དེ་ངས་ལབ་ཡ་དེ་ཏོག་ཙམ་ཉན་བྱས། ཨ་ནི་བསམ་བློ་གཞན་དག་དེ་ག་རེ་བཏང་དགོས་རེད། དེ་རིང་ནང་ལ་ཡ་མོག་མོག་ཟ་དགོས། མོག་མོག་ཞིམ་པོ་ཟ་དགོས། འོ་ཡ། དེ་རིང་དེ་ནི་འཆམ་འཆམ་འགྲོ་དགོས། མོ་ཊ་སྐྱིད་པོ་བཏང་དགོས་བསམ་བློ་བཏང་། དེ་ནི་སློབ་ཚན་ཤེས་ཀྱི་རེད་ཤེས་ཀྱི་མ་རེད། ཤེས་ཀྱི་མ་རེད། ཨོ་དེ་བསམ་བློ་གཉིས་ཟེར། བསམ་བློ་གཉིས་བཏང་ཡ་ཡོད་མ་རེད། བསམ་བློ་གཅིག་རྩེ་གཅིག་སྒྲིམ་ཟེར་དུས། བསམ་བློ་གཅིག་དེ་བཏང་དགོས་རེད་ཟེར་བ་དེ་རེད། སློབ་ཁྲིད་ལ་ཉན་ནས་ཟེར། ཨ་མཆོག་ཉན་དགོས་རེད། དགེ་རྒན་གྱི་དྲི་བར་ལན་འདེབས་དང་ཟེར། དགེ་རྒན་གྱིས་ག་རེ་སྐད་ཆ་དྲི་གི་འདུག་དེ་ལན་རྒྱག་དགོས་རེད་ཟེར་བ་རེད། དོགས་འདྲི་ཡང་ཡང་ཞུ་དགོས་ཟེར། དོགས་པ་ཡོད་སོང་ན་ཨ་ནི་སོ་སོ་གིས་དྲི་བ་བཏང་དགོས་རེད་ཟེར། འོ་དེ་རེད། ད་དེ་རིང་གི་སློབ་ཚན་གྱི་ཁྲིད་ཡག་འདི་འོ་དེ་འདྲས་ཡིན་རེད་བ། ད་འདི་ག་རེ་རེད། ད་ལྟ་སློབ་ཚན་འདི་ག་རེ་ཁྲིད་སོང་། བསླབ་བྱ། ལུས་ཀྱི་བསླབ་བྱ། འོ་ལུས་ཀྱི་བསླབ་བྱ་རེད། ད་འདི་ཚང་མ་ལུས་ཀྱི་བསླབ་བྱ་རེད། ད་ཧ་གོ་དགོས་རེད། ཨ་ཡ། ད་ང་ཚོ་ལུས་ཀྱི་བསླབ་བྱ་ག་རེ་རག་སོང་། དེ་རིང་མི་གཞན་དག་ལ་ཐུབ་ཚོད་བཏང་ཡ་མི་འདུག་ཨ་ཡ། རྒྱག་རེས་རྒྱག་ཡ་མི་འདུག་རེད་བ། ཨོ། དེ་ནས་དགེ་རྒན་ལ་གུས་ཞབས་བྱེད་དགོས་འདུག་སློབ་ཕྲུག་ཆེ་བ་ལ་གུས་ཞབས་བྱེད་དགོས་འདུག་ཕ་མ་ལ་གུས་ཞབས་བྱེད་དགོས་འདུག་འོ་དེ་འདྲས་བྱེད་དགོས་འདུག་འཛིན་གྲྭའི་ནང་སླེབས་ཚར་དུས། སྐད་ཅོར་རྒྱག་ཡ་མི་འདུག་རྒྱག་རེས་རྒྱག་ཡ་མི་འདུག་སྤྱིར་བཏང་རྒྱག་རེས་ག་བ་སོང་ན་རྒྱག་རེས་རྒྱག་ཡ་མི་འདུག་འོ་དེ་རེད་ཤག་དེ་ང་ཚོ་ལུས་ཀྱི་སྒོ་ནས་བསླབ་བྱ་རེད་ཤག་དེ་ནས་ཁྱོད་ཚོ་ང་ལ་ཡ་དྲི་བ་བཏང་ཡ་ཡོད་དེ་མེད། ཨོ་རྒན་ལགས། ཨོ་གསུངས་དང་། ནང་སྦྱོང་འདི་ག་རེ་རྒན་ལགས། ལ། ཨོ་རྒན་ལགས་ནང་སྦྱོང་འདི་ག་རེ། ཨོ་ནང་སྦྱོང་ཡོད་ད་ཡོད་དེ་ཡོད། ནང་སྦྱོང་ཡོད་དོ། ནང་སྦྱོང་དེ། མཐོང་གི་འདུག་གས། ལགས་མཐོང་གི་འདུག་རྒན་ལགས། ཨོ་དེ། དང་པོ་གཤམ་གསལ་རྣམས་ཚིག་གྲོགས་གཉིས་རེ་ཚོལ་ཟེར། གཟུགས་ཟེར་དུས་ཚིག་གྲོགས། ཚིག་གི་གྲོགས་པོ་ཟེར་དུས་ལ་ཚིག་གཅིག་ར་གཅིག་རེད་ད། ཚིག་མང་པོ་བཟོ་དགོས་མ་རེད། ཚིག་གྲོགས་དང་ཚིག་གྲུབ་གཉིས་ལ་ཁྱད་པར་ཡོད་ད། ཚིག་གི་གྲོགས་པོ་ཡིན་ན་དཔེར་ན་ངས་འདིར་བཟོ་གི་ཡོད་ན་ཚིག་གི་གྲོགས་པོ་གཅིག་ར་གཅིག་བཟོ། གཟུགས་པོ་ཟེར་གཅིག་བཟོ་རེད་རེད་བ། གཟུགས་ཟེར་གཟུགས་པོ་ཟེར་གཅིག་བཟོ་རེད། གཉིས་རེ་བཟོ་དགོས་ཟེར་འདུག་བ། ཡང་བསྐྱར་གཅིག་བཟོ་ན། ཨ་འདུག་གཟུགས་ཟེར། འོ་འདི་རེད། གཉིས་རེ་གཉིས་རེ་བཟོ་དགོས་རེད། གཟུགས་ལ་གཉིས། ཀ་ལ་གཉིས། འཛིན་ལ་གཉིས། འཕེན་ལ་གཉིས། ཧ་གོ་སོང་ངས། ད་ཧ་གོ་སོང་ལགས། མགོ་ཚོས་སོང་རྒན་ལགས། ཨོ་ཡ་ཡ། ཚིག་གྲོགས་ཟེར་དུས་ཡང་ཚིག་མང་པོ་བཟོ་ཡ་མ་རེད་ད། ཁོ་རང་གྲོགས་པོ་གཅིག་ར་གཅིག་བཟོ་དགོས་རེད། ཨོ། ཨོ་དེ་རེད། ད་འོག་གི་མིང་ཚིག་ལས་ལག་ལེན་འོས་པ་རྣམས། ལག་ལེན་འོས་པ་ཟེར་དུས་སོ་སོ་བྱེད་འོས་པ་རྣམས་ལ་འགྲིག་རྟགས་དང་ལག་ལེན་འོས་མི་འོས་རྣམས་ལ་ནོར་རྟགས་རྒྱོབ། སོ་སོ་བྱེད་དགོས་ཡ་ཚོ། སོ་སོ་བྱས་ན་འགྲིག་གི་རེད་བསམ་བསམ་དེ་ཚོ་འགྲིག་རྟགས་རྒྱག་དགོས་རེད། བྱས་ན་འགྲིག་གི་མ་རེད་བསམ་བསམ་དེ་ཚོ་ནོར་རྟགས་རྒྱག་དགོས་རེད། འགྲིག་རྟགས་ནོར་རྟགས་ཧ་གོ་ཡོད་ཨ། ཧ་གོ་ཡོད་ཨོ་ཡ། དཔེར་ན་གུས་བརྩི་ཡིན་ན་གུས་བརྩི་བྱེད་དགོས་རེད་ཟེར་དུས་ལ་ཨ་ནི་འགྲིག་རྟགས་རྒྱག་ཡ། འགྲིག་རྟགས། འགྲིག་རྟགས་ཟེར་ཧ་གོ་ཡོད། འགྲིག་རྟགས་ཧ་གོ་ཡོད་གོ་མེད། གོ་མེད། ཡོད་གོ་དེ་ཡོད། ཡ། འགྲིག་རྟགས་ལ་ཨིན་ཇིའི་སྐད་ལ་ག་རེ་ལབ་དགོས་རེད། Right. ཨོ་རའིཊ་རེད། ནོར་རྟགས། Correct. Wrong. ནོར་རྟགས། ནོར་རྟགས་ལ་ག་རེ་ལབ་རེད། Correct. Wrong. འགྲིག་རྟགས་ལ། གཉིས་ཀ་རའིཊ་རེད། ཨོ་མ་རེད། ན་ཆི། Wrong. Wrong. ཨོ་རོང་། ཨོ་འགྲིག་པ་དེ་ཚོ་ལ་འགྲིག་རྟགས་རྒྱག་དགོས་རེད། གུས་བརྩི་ཡིན་ན་རའིཊ་རྒྱག་དགོས་རེད། དཀྲུག་ཤིང་རྒྱག་ཡ་ཡོད་རེད་ཡོད་མ་རེད། དཀྲུག་ཤིང་ལབ་ན་ག་ལབ་རེད། Fighting. ཨོ་དཀྲུག་ཤིང་ལབ་ན་འདི་འདྲས་ལབ་རེད། དཔེར་ན། བསྟན་འཛིན་དབང་མོ་དང་། སྒྲོལ་དཀར་དབང་རྒྱལ་གཉིས་ལ་ཡ་ངས་དཀྲུག་ཤིང་རྒྱག་གི་ཡོད་ན། སྒྲོལ་དཀར་དབང་རྒྱལ་ཡ་སམ་འགྲོ་ཚུགས་གི། བསྟན་འཛིན་དབང་མོ་ཡག་པོ་ཁྱོན་ནས་ཡོད་མ་རེད་ད། ཁྱོད་རང་ལ་གཅིག་ལབ་ཀྱི་འདུག་ད། ཁ་སང་ཁྱོད་རང་སྡུག་ཅག་ལབ་ཀྱི་འདུག་ད་ཟེར་ལབ་རེད་ཡང་། དེ་ལ། ཡང་ང་ཕར་རྒྱུག་འགྲོ། བསྟན་འཛིན་དབང་མོ་ཟེར་ཕར་རྒྱུག་འགྲོ། བསྟན་འཛིན་དབང་རྒྱལ་གྱིས་ཁྱོད་རང་དཔེ་སྡུག་ཅག་ལབ་འདུག་ཁ་སང་ཡག་པོ་མི་འདུག་གཅིག་ལབ་གཉིས་ལབ་འདུག་ཟེར་དུས་དཀྲུག་ཤིང་རེད་དཀྲུག་ཤིང་། ཧ་གོ་སོང་གོ་མ་སོང་། ལགས་ཧ་གོ་སོང་རྒན་ལགས། སྐལ་བཟང་ཆོས་ལྡན་ལགས་ཧ་གོ་སོང་གོ་མ་སོང་། དབུགས་ཤིང་ལབ་དུས་ལ་ག་རེ་ལབ་རེད་ཟེར་ན། དཔེར་ན་འདི་འདྲས་རེད། སྐལ་བཟང་ཆོས་སྒྲོན་ཡིན་ན་ཐུག་པ་དཀྲུག་ཡག་གི་ཤིང་ཧ་གོ་གི་ཡོད་གོ་གི་མེད། ཐུག་པ་བཏུང་གི་ཡོད་བཏུང་གི་མེད། སྐལ་བཟང་ཆོས་ལྡན་ལ་ག་རེ་རེད། ཐུག་པ་བཏུང་མྱོང་བཏུང་མ་མྱོང་ཆོས་སྒྲོན་ལ། ཐུག་པ། ཐུག་པ་འཐུང་ཡ། ཨོ་ཐུག་པ་དཀྲུག་ཡག་ཤིང་ཡོད་རེད་བ། ད་ཁྱད་མི་འདུག་ཁྱད་མི་འདུག་དེ་ཧ་མ་གོ་ནས་གོ་མི་འདུག་སྐལ་བཟང་ཆོས་སྒྲོན་དཀྲུག་ཤིང་ལབ་ན་ག་འདི་འདྲས་ལབ་རེད། སྐལ་བཟང་ཆོས་སྒྲོན་དང་ཨ་ནི་བསྟན་འཛིན་དབང་མོ་གཉིས་གྲོགས་མོ་ཡིན་ན། ཁྱོད་གཉིས་གྲོགས་མོ་བྱེད། གྲོགས་མོ་ཧ་གོ་རེད་བ། ཨོ། ཨ་ནི་ངས་ག་རེ་ཞིག་ལབ་དགོས་རེད། བསྟན་འཛིན་དབང་མོ་ཟེར་འགྲོ་ཚུགས་པས། བསྟན་འཛིན་ཆོས་སྒྲོན་ཁྱོན་ནས་ཡག་པོ་མི་འདུག་ཁྱོད་རང་ལ་སྡུག་ཅག་ལབ་ཀྱི་འདུག་ཟེར་ཅིག་ལབ། དེ་ནས་ཚུར་ཡོང་སྐལ་བཟང་ཆོས་སྒྲོན་ཟེར་ལ་ཡོང་། སྐལ་བཟང་ཆོས་སྒྲོན་ཁྱོད་རང་ལ་བསྟན་འཛིན་དབང་མོ་གིས་དཔེ་སྡུག་ཅག་ལབ་ཀྱི་འདུག་ད་ཟེར་ལབ་ཡ་དེ་ལ་དཀྲུག་ཤིང་རེད། དེ་ཡག་པོ་མ་རེད་བ། དེ་བྱེད་ཡ་ཡོད་མ་རེད། ཨ་ནི་རོན་རྒྱག་དགོས་རེད། ཡ་ཡ། ད་དེ་རིང་དུས་ཚོད་ཧ་ལམ་མི་འདུག་བ། ཨ་ནི་གཞན་དག་ལ་ཡ་སྐད་ཆ་དྲི་ཡ་ཡོད། ལགས་མིན་རྒན་ལགས་ཐུགས་རྗེ་ཆེ་གནང་། ལགས་ལགས་སོ་ཐུགས་རྗེ་ཆེ་གནང་། ཨ་ནི་ཁྱོད་ཚོ་གི་སློབ་ཚན་དེ་ཡག་པོ་ཀློག་ཡོད་རོགས་བྱེད་ལོ། ལགས་སོ་ཧ་གོ་འདུག་ན་ཨ་ནི་སང་ཉིན་ང་ལ་ཡ་ལབ་རོགས་བྱེད་འདི། ད་དཀྲུག་ཤིང་ཐུབ་ཚོད། བསམ་ངན་ཐུགས་འཚུབ། ཟུར་ཟའི་བདག་གཅེས། འཁྲེན་འཛིན། རོགས་རམ། ཚིག་རྩུབ། འཇམ་པོ། དྲང་པོ། རྐུ་བ། འོ་འདི་ཚོ་ཀློག་དེབ་ནང་ལ་ཡོད་རེད། འོ་དེ་ཚོ་ཡག་པོ་ཅིག་ལྟ་ཤོག་རོགས་བྱེད་ལོ། ཨ་ནི་སང་ཉིན་དགོང་དག་ཅིག་ལོ། ཧ་གོ་གི་མི་འདུག་ན་གསལ་བོ་མི་འདུག་ན་གསལ་བོ་མི་འདུག་ཟེར་ལབ་དགོས་རེད་ད་ལོ། ལགས་སོ་རྒན་ལགས། ཨོ་ཡ། ཡ་ཡ། ཉིན་གང་གནང་དགོས་རྒན་ལགས། ཨོ། ཉིན་གང་གནང་དགོས་རྒན་ལགས། གཟའ་ཉི་མ་ལ་གཟའ་ཉི་མ་ཞོགས་ཀས་ལ་མཇལ་ཡོང་། ཐུགས་རྗེ་ཆེ་གནང་། ཨོ་སང་ཉིན་གཟའ།